ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདིར་སྐོར་སུ་བོད་པའི་ངས་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ཕྱི་ཟླ་9་པའི་ཚེས་པ་27་ཉིན་མོ་དེ་ལ་ད་ར་ཤི་ཡ་སྲིད་གཞུང་ངོས་ནས་ནི་ཡུ་ཁུ་རེན་གྱི་ས་ཆ་བརྒྱ་ཆ་ནས་བརྩིས་པ་ཡིན་ན་བརྒྱ་ཆ་15་ཙམ་ཡོད་པའི་གི་ད་ས་ཁུལ་བཞི་ཙམ་ནས། ད་ཁོང་ཚོ་གི་ལོ་སོ་བྱས་པ་ཡིན་ན་མང་མོས་ཀྱི་འོས་བསྡུ་ཟེར་ཡ་ཅིག་དེ་འདྲའི་ཅིག་བྱས་ཡོད་པའི་གནས་སྟངས་ཆགས་ཡོད་རེད། ཨ་ནི་དེའི་ད་མང་མོས་ཀྱི་འོས་བསྡུ་དེ་འདྲ་ཡིན་ན་ད་ཚེས་པ་27་ཉིན་མོ་ལས་ཅིག་ཡོངས་སུ་ཚར་བ་དང་། ཨ་ནི་དེའི་སྐབས་སུ་ད་འོས་བསྡུ་གི་གྲུབ་འབྲས་ཟེར་ན་མི་འདུག་དེའི་ཅིག་ད་ར་ཤི་ཡ་ལ་ཅིག་ཐོབ་སོང་བ་གི་སྐད་ཆ་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ཡུ་ཁུ་རེན་སྲིད་གཞུང་རེད། དེ་ནས་ནུབ་ཕྱོགས་རྒྱལ་ཁབ་ད་ཕལ་ཆེ་བ་གི་ཅིག་དེ་འདྲའི་མང་མོས་ཐག་གཅོད་བྱེད་ཡ་དེ་ནི་དྲང་བདེན་དང་མ་ཡིན་པ། ཨ་ནི་རྒྱལ་སྤྱི་གི་ཁྲིམས་དང་མཐུན་ལུགས་མེད་པ། མཐུན་གི་མེད་པ། དེ་ནས་ད་དེ་ཡིན་ན་ཁོ་བཙན་དབང་རང་གི་མེ་མདའ་གི་འོག་ནས་ཨ་ནི་ཅིག་མི་མང་དེ་ཚོ་ལ་བཙན་ཤེད་དང་བཙན་དབང་བྱས་ནས་དེ་གར་ལོག་གར་ད་ཅིག་འོས་བདམས་ཡ། དེ་འདྲ་ཅིག་བྱེད་རྒྱུ་རེད་ཟེར་ཡ་གི་ད་དེ་འདྲ་གི་གནས་སྟངས་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ཁོ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་དེ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་གླེང་སློང་ཆེན་པོ་བྱུང་ཡོད་པ་དང་། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ད་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། དེ་འདྲ་ཙམ་པ་ད་དེ་གི་ཐོག་ལ་ད་གཙོ་བོ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ཨ་ནི་དེ་ཚོ་ངོས་ནས་ད་བརྡ་ལན་ག་རེ་སྤྲད་ཡོད་ཟེར་རྒྱུ་ཡོད་ར། འོ་དེ་གི་ཐོག་ལ་མར་ཞུ་རྒྱུ་ཡིན། དེ་ནས་ད་ཕྱི་ཟླ་9་པའི་ཚེས་པ་23་ནས་27་བར་དུ་ལས་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ནི་ཅིག་རྒྱལ་སྤྱི་གི་སྲང་ལམ་ཁག་ན་གསར་འགྱུར་ཅིག་སྤེལ་ནས། ཨ་ནི་ཡུ་ཁུ་རེན་གྱི་ས་ཁུལ་བཞི་ནས་ད་མང་མོས་ཀྱི་འོས་བསྡུ་བྱེད་ཀྱི་ཡོད་ཟེར་ཡ་དེ་འདྲའི་བསྒྲགས་གཏམ་ཅིག་སྤེལ་ནས། གང་ལྟར་འོས་བསྡུ་བྱས་ནས་འོས་བསྡུ་མཐའ་མའི་གི་མཇུག་འབྲས་དེ་ད་ཁོང་ཚོ་ལ་ཐོབ་པའི་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ཁོང་ཚོ་ངོས་ནས་ཡིན་ན་དེ་ཅིག་ཞེ་པོ་ཅིག་ད་ཁྲིམས་དང་མཐུན་ལུགས་མང་པོ་ཅིག་བཤད་ཡོང་གི་ཡོད་རེད། འགྲེལ་བཤད་རྒྱག་ཡ། ཡིན་ན་ཡང་ད་དེ་ལས་ཡུ་ཁུ་རེན་སྲིད་གཞུང་དང་དེ་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་ད་ཕལ་ཆེ་བ་གི་དེ་ནས་ཁྲིམས་མཐུན་མིན་པ་དང་། ཨ་ནི་རྒྱལ་སྤྱི་གི་ཁྲིམས་དང་འགལ་དུ་ཡོད་པ། ཨ་ནི་དེ་2014་ལོ་ལས་ནི་ར་ཤི་ཡ་སྲིད་གཞུང་གི་ཁི་རི་མི་ཡ་ལོ་ཡ་ད་ལྟ་ར་ཤི་ཡ་གི་དབང་སྒྱུར་བྱེད་དུ་ཡོད་རེད་བ། ས་ཆ་དེ་ཡུ་ཁུ་རེན་གི་ས་ཆ་རེད་དུ་ཡོད་ཤིན་ཏུ་དོན་ངོ་མ། ད་དེའི་ནམ་ཞིག་གི་ནི་སྲིད་ཇུས་ཟེར་ན་མི་འདུག་དེ་འདྲ་ཅིག་སྟེང་ནས་ནི་དེ་འདྲ་བྱེད་གི་ཡོད་དུས། ནི་དེའི་རྒྱལ་སྤྱི་གི་ཁྲིམས་དང་མི་མཐུན་པ་རེད་ཟེར་ནས་ད་དེ་འདྲ་བཤད་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་དེའི་གི་ཐོག་ལ་དམིགས་བསལ་གི་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ག་རེ་བཤད་ཡོད་རེད་ཟེར་ན། ད་ཁོ་ཕྱི་ཟླ་9་པའི་གི་ཚེས་པ་29་ཉིན་མོ་དེ་ལ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཁོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་ད་ཅིག་དྲུང་ཆེན་ཟེར་གི་རེད་བ། ད་ཁོང་འདྲ་ཡིན་ན་ཨན་ཐོ་ནི་ཡོ་གུ་ཐེ་རིས་ལོ་ཡ། ད་ཁོང་འདྲ་ཡིན་ན་སྔོན་མ་ནས་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་ཅིག་ཡིན་པ་དང་། ཨ་ནི་ཡུ་ཁུ་རེན་ས་ཆ་རང་ལ་ཐེངས་མ་ཁ་ཤས་སོང་ཡོད་པ། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་དང་མཉམ་དུ་མཇལ་འཕྲད་བྱས་ཡོད་པ། ཨ་ནི་ཅིག་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་ཛ་དྲག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་མང་པོ་བྱུང་ཡོད་པ། ཨ་ནི་ཅིག་ཁོང་འདྲ་ཡིན་ན་ད་ཅིག་ར་ཤི་ཡ་གི་ད་བཙན་འཛུལ་བྱས་པ་དེ་ལ་ངོ་རྒོལ་བྱེད་མཁན་ཅིག་དང་། ཡུ་ཁུ་རེན་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ནི་ཁོང་གིས་ད་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་དང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཀྱི་ད་ཅིག་གཞི་རྩའི་གི་ཁོང་ཚོ་གི་སྒྲོམ་གཞི་ཟེར་གི་རེད་བ། དེའི་ནང་ལ་ཡོད་པའི་གི་སྡེ་ཚན་མ་ལག་ད་ལྟ་གི་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་བདེ་སྲུང་ལྷན་ཚོགས་ཟེར་ཡོད་རེད་བ། ད་དེ་ཚོ་རང་བཞིན་གྱི་ཚོགས་འདུ་འཚོགས་ནས་ནི་དེ་ཚོ་ནང་ལོགས་ལ་ད་ར་ཤི་ཡ་གི་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་ཡ་དང་། ཨ་ནི་འོས་བསྡུ་དང་ད་དེ་ཚོ་འབྲེལ་བའི་ཐོག་ནས་ཧ་སང་ཡ་གི་གླེང་སློང་ཆེན་པོ་བྱུང་ཡོད་རེད། དེ་འདྲ་ཙམ་པ་ནི་སྐབས་དེ་དུས་ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ར་ཤི་ཡ་སྲིད་གཞུང་གི་ངོས་ནས་ད་ཡུ་ཁུ་རེན་གྱི་ས་ཁུལ་དེ་བཞི་ད་ཁོ་མང་མོས་འོས་བསྡུ་བྱས་ནས་ཁོང་ཚོར་ཐོབ་ཚུལ་བརྗོད་ཀྱི་ཡོད་རེད་བ། དེ་ཨ་ནི་ཁོང་ཚོ་གི་སྲིད་གཞུང་གི་ངོས་ནས་ཨ་ནི་དེ་ད་ཁྲིམས་འཆར་བཟོས་ནས་ཨ་ནི་དེ་ཉིད་ད་གཏན་འབེབས་བྱས་ཟེར་ཡ་བརྗོད་རེད་བ། ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ད་དེ་ཧ་ལས་པ་གི་ཅིག་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཉེན་ཁ་ཆགས་ཡ་དེ་རྒྱུ་མཚན་ག་རེ་ཟེར་ཡོང་དུས་ནི་དེ་འདྲ་ཡིན་ན་ཁོ་ད་གི་རྒྱལ་སྤྱི་གི་ཁྲིམས་ལུགས་དང་མ་རྩ་མི་མཐུན་ཡ། དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ ཡུ་ཁུ་རེན་གི་ས་ཁུལ་དེ་གི་ན་ཡོད་པའི་གི་མི་མང་དེ་ཚོ་ད་ཕལ་ཆེ་བ་མེ་མདའ་གི་སོ་ཁ་གི་འོག་ནས་ཨ་ནི་བཙན་དབང་གི་ཐོག་ནས་དེ་འདྲ་གི་དང་བཅུག་ནས་ཨ་ནི་ར་ཤི་ཡ་ཕྱོགས་སུ་ལ་ཅིག་འོས་འཕེན་བཅུག་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཡིན་པའི་གསལ་བསྒྲགས་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་འདྲ་ཡིན་ན་ད་རྒྱལ་སྤྱི་གི་ཁྲིམས་ལུགས་དང་ཡོངས་སུ་འགལ་བསྡད་དུས་ཨ་ནི་དེ་ཧ་ཅང་གི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་དེ་ད་ལས་སླ་པོ་ཅིག་བཞག་རྒྱུ་མེད་པའི་དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད། བཤད་ཡ་དེ་ནི་དེ་འདྲའི་བཤད་ཡ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཟེར་ན་མི་འདུག་རྩ་ཁྲིམས་ཟེར་ན་མི་འདུག་དེ་དང་ཡོངས་སུ་འགལ་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད་ཟེར་ནས་དེ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ད་ལྟ་གི་ཅིག་འདི་རེད། ཡུ་རོ་པན་ལྷན་ཚོགས་རེད། ཨ་ནི་ཡུ་རོ་པན་ནང་ལོགས་ཀྱི་ད་ལྟ་གི་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་བྱས། ཨ་ནི་ཡུ་རོབ་ད་ཡུ་རོབ་ལྷན་ཚོགས་ཀྱི་ད་ཁོ་ཕྱི་འབྲེལ་གྱི་ད་གཙོ་འཛིན་ཟེར་ན་མི་འདུག་ད་ཁོང་ཚོ་གི་ཕ་གི་ལ་ད་ལྟ་འཇར་མ་ནི་ནང་ལོགས་ལ་དེའི་ཚོགས་འདུ་ཅིག་ཚོགས་ཡོད་རེད། ཚོགས་འདུ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ནི་ར་ཤི་ཡ་སྲིད་གཞུང་ལ་ད་ད་ལྟ་བར་དུ་རྒྱལ་སྤྱི་གི་ཁྲིམས་ཆད་བཏང་བསྡད་པའི་གི་དེ་འབྲེལ་གྱི་འབྲེལ་བའི་གི་ཚོགས་འདུ་ཅིག་ཡིན་པ་དང་ནི་ཚོགས་འདུ་དེ་འདྲ་ཡིན་ན་ཐེངས་བརྒྱད་པ་འདུག་ཟེར་གྱི་རེད་ཤག་ཨ་ནི་དེའི་ག་བ་ཚོགས་འདུ་ཟེར་ན་ད་ལྟ་འཇར་མ་ནི་མ་ལ་གོ་ངས་ནོར་སོང་སྟེ་སྦེལ་ཇམ། སྦེལ་ཇམ་གྱི་སྦྲུ་རུ་སེལ་ཟེར་བ་ཡོད་རེད། འོ་དེའི་ནང་ལ་ཚོགས་བཞག་པ་ཅིག་ཆགས་ཤག་ཨ་ནི་དེའི་འདྲ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་28་ཉིན་མོ་དེ་ལ་ཚོགས་བཞག་དེ་ལོག་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ས་ཁུལ་དེ་ཚོ་ལ་ད་གོ་མ་མེ་འོས་བསྡུ་ཟེར་ཡ་དེ་ཚར་བའི་རྗེས་ལ་རེད་འདུག་བ། དེ་དུས་ཙམ་པ་ད་དེའི་ཁོང་ཚོ་གི་ཚོགས་འདུ་དེ་བསྐོང་བཞག་ཚོགས་འདུ་དེ་བསྐོང་ཡ་དེ་ཨ་ནི་ར་ཤི་ཡ་གི་སྲིད་གཞུང་གི་ད་གོ་ཁྲིམས་མེད་ལུགས་མེད་ཟེར་ན་མི་འདུག་བཙན་འཛུལ་དེ་འདྲ་ཅིག་གི་ངོས་ནས་ནི་ཡུ་ཁུ་རེན་ལ་ད་དམག་དཔུང་དེ་འདྲ་ཅིག་བརྒྱབ་རེད་ཟེར། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ནི་རྒྱལ་སྤྱི་གི་ངོས་ནས་ཀྱི་ཁྱོན་ནས་ངོས་ལེན་མི་ཐུབ་ཡ་དེ་འདྲ་ཅིག་རྒྱལ་སྤྱི་གི་ཁྲིམས་དང་འགལ་བསྡད་དུས་ཨ་ནི་དེ་སྔ་བར་དུ་ལ་ད་ད་ལྟ་ཚོགས་འདུ་དེ་འདྲ་ཡིན་ན་ཐེངས་མ་བདུན་ཙམ་ཚོགས་ཚར་ཤག་དེ་ཚོགས་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ནི་ར་ཤི་ཡ་གི་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ནི་ཁོང་ཚོ་ལ་ད་ཁྲིམས་ཆད་གཏོང་ཡ་ཅིག་ཡོད་རེད་བ། སེང་ཤན་ལབ་ཡ་དེ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་འོ་དེ་དང་འབྲེལ་བའི་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ནི་ད་རེས་ཚོགས་འདུ་དེ་ཡིན་ན་ཐེངས་བརྒྱད་པ་དེ་འདུག་སེ་ཆགས་བསྡད་ཤག་ད་ཐེངས་བདུན་དེ་ནང་ལོགས་ལ་ཡིན་ན་ཨ་ནི་ར་ཤི་ཡ་གི་སྲིད་གཞུང་དང་ཨ་ནི་ཀྱི་སྲིད་གཞུང་མ་ཡིན་པ་གི་ར་ཤི་ཡ་གི་ད་མི་སྣ་གལ་ཆེན་དེ་འདྲ་ཡོད་རེད་བ། འཛམ་གླིང་ནང་ལོགས་ཀྱི་ད་ཚོང་དང་ད་གང་ཅིའི་གི་ཐོག་ནས་སྲིད་དོན་དང་དེ་ཚོ་གི་འབྲེལ་བའི་གི་ཐོག་ནས་ཀྱི་ཧ་ཅང་གི་ད་མཚན་སྙན་གྲགས་ཟེར་ན་མི་འདུག་དེ་འདྲ་ཡོད་བསྡད་མཁན། ཨ་ནི་དེ་ཚོ་ཡང་ར་ཤི་ཡ་གི་སྲིད་གཞུང་བྱེད་ལུགས་དེ་ཚོ་འབྲེལ་བའི་གི་ཐོག་ནས་ཡང་ཁྲིམས་ཆད་ཁོང་ཚོ་ལ་གཏོང་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ནི་ད་ད་རེས་ཁོང་ཚོ་གི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡག་གི་ཚོགས་འདུ་བརྒྱད་པ་སྐབས་བརྒྱད་པ་ཅིག་ཡོད་རེད་བ། དེའི་ཚོགས་ནས་ནི་ད་དེའི་ཚོགས་ནས་དེའི་ནང་ལོགས་ལ་ད་གནད་དོན་ག་རེ་ཅིག་བཤད་གི་ཡོད་རེད་ཟེར་ན། ད་ར་ཤི་ཡ་གི་ཅིག་ཡུ་ཁུ་རེན་གི་ས་གི་གཞི་དེ་ཚོ་ལ་ཅིག་མང་མོས་གི་འོས་བསྡུ་བྱེད་ཡ་དེ་ཚོ་ཧ་ལས་པ་གི་ད་ཅིག་མ་རབས་ཐ་ཤལ་གནས་ལུགས་དང་མི་མཐུན་པ་རྒྱལ་སྤྱི་གི་ཁྲིམས་དང་འགལ་བ་ཡིན་ཚུལ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་དུས་ཙམ་པ་ནི་ད་དེ་སྔོན་ཡིན་ན་ཁོ་རྒྱལ་སྤྱི་གི་ཁྲིམས་ཆད་དེ་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཟད་ཁོང་ཚོ་གི་མི་སྒེར་མང་པོ་ལ་གཏོང་གི་འདུག་བ། དེ་དུས་ཙམ་པ་ནི་ད་རུང་གཏོང་རྒྱུ་ཡིན་པའི་གི་ནི་ད་ཉེས་པའི་གི་ཁོངས་སུ་མིང་ཐོ་ཡོད་མཁན་ཟེར་གི་རེད་བ། Black List། འོ་དེའི་ནང་ལོགས་ལ་ཡོད་མཁན་གི་ནི་ར་ཤི་ཡ་གི་ད་མི་སྒེར་པ་མང་པོ་ཅིག་ལ་ཨ་ནི་ཅིག་སྔར་ལས་སྡུག་ཙམ་གི་ཅིག་ཉེས་ཆད་གཅོད་རྒྱུ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་སྲིད་གཞུང་དེ་ལ་ཨ་ནི་སྔར་ལས་སྡུག་ཙམ་གི་ཅིག་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་ཡིན་ཟེར་ཡ་ད་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་དང་མཉམ་དུ་ཨ་ནི་ད་ལྟ་ད་ར་ཤི་ཡ་གི་སྣུམ་དེ་ཨ་ནི་ཡུ་རོབ་ད་རྒྱལ་ཁབ་ཕལ་ཆེ་བ་གི་ནང་འདྲེན་བྱེད་ཀྱི་མེད་པ་དེ་བཀག་རྒྱུ་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད་བ། ཡིན་ནའི་གི་ད་ཁ་ཤས་བཤད་ན་ཁོ་དེ་རྒྱ་ནག་ནང་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚུར་ཉོ་དེ་ནས་ཕར་ཡུ་རོབ་བཙོང་ལུགས་ཀྱི་དེ་འདྲ་མང་པོ་བཤད་ཡོང་གི་ཡོད་རེད། ད་དེ་བཙོང་གི་ཡོད་པ་ཡིན་ན་ཀྱང་གང་ལྟར་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་འགའ་ཙམ་རེད་མ་གཏོགས་པ་སྐད་ཕལ་ཆེ་བ་གི་ད་དེའི་ཅིག་བཀག་རྒྱུ་ཡོད་པ་དང་ངོ་རྒོལ་རྒྱག་གི་ཡོད་པ་ཅིག་གནས་སྟངས་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ནི་ད་དེ་འདྲ་རེད་བཤད་བསྡད་མཁན་ཟེར་རྒྱུ་ཡོད་རེད་བ། ཁོ་ར་ཤི་ཡ་གི་ད་རྡོ་སྣུམ་དང་རྡོ་སོལ་ཟེར་ན་མི་འདུག་སོལ་རླངས་ཟེར་ན་མི་འདུག་དེ་ཚོ་ཉོ་ནས་དེ་ནས་གཞན་པ་ལ་བཙོང་ནས་ད་ཁོ་རྒྱལ་ཁབ་གཞན་པ་ཅིག་ཆགས་ཡ་ཅིག་ཡོད་རེད་བ། ད་དེ་ལས་ང་ཚོ་third party nations ལབ་འདུག་འོ་དེ་ཚོ་རིགས་སུ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་དེ་ཚོ་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་ཕོག་གི་རེད། ག་རེ་བྱས་ནས་ལབ་ན་ད་ཁོང་ཚོ་གི་ད་ཅིག་ཐད་ཀ་ཡིན་མིན་ལ་མ་ལྟོས་པའི་གི་ཐོག་ནས་ནི་ར་ཤི་ཡ་གི་སྲིད་གཞུང་གི་དཔལ་འབྱོར་དང་ད་དེ་དང་འབྲེལ་བའི་གི་གནས་སྟངས་མང་པོ་ཅིག་ལ་གཞོགས་འདེགས་བྱེད་ཀྱི་ཡོད་དུས། ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་གཞུང་དེ་རྒྱལ་སྤྱི་གི་ཁྲིམས་འགལ་ཅིག་ཡིན་པ་དང་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ས་གི་ དེ་འདྲ་གི་ཡུལ་ཅིག་ཆགས་བསྡད་དུས་ནི་དེ་ལ་ད་མཐུན་སྦྱོར་བྱེད་མཁན་དང་དེ་གི་རྒྱབ་སྐྱོར་སློང་མཁན་སུ་འདྲ་ཅིག་ཡིན་ན་ཨ་ནི་དེ་ཚོ་ཚང་མ་ལ་ཅིག་ཁོང་ཚོ་གི་ཁྲིམས་ཆད་དེ་གཏང་རྒྱུ་ཡིན་ཟེར་ཡ་གི་ད་དེའི་གཙོ་བོ་དེ་རེད་ཤག་ནི་ཁྲིམས་ཆད་གཏང་རྒྱུ་དེ་ཚོ་ཡིན་ན་ནི་ཅིག་སྔར་དང་མི་འདྲ་བ་གི་ཅིག་ཧ་ལས་པ་གི་ཅིག་བཀག་སྡོམ་ཆེན་པོ་ཡོད་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་གི་ཐོག་གཏོང་རྒྱུ་ཡིན་ཟེར། ད་གཙོ་བོ་དེ་དེ་གི་མཛོ་ག་རེ་སྒང་ལ་ཆགས་ཀྱི་ཡོད་རེད་ཟེར་ན་ནི་ཚོང་འབྲེལ་གི་ཐོག་ནས་ཆགས་ཡོང་གི་འདུག་ད་རྒྱལ་སྤྱི་གི་ཚོང་འབྲེལ། ད་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་ཁོ་དེང་སང་ཡིན་ན་འཛམ་བུ་གླིང་གི་སྤྱི་ཚོགས་འདི་འདྲ་ཡིན་ན་ད་ཁོ་དཔལ་འབྱོར་གྱི་དུས་རབས་བཟོ་ལྟ་འདྲ་ཅིག་རེད་འདུག་ཡོད་རེད་བ། ད་དཔལ་འབྱོར་དེ་མེད་པ་ཡིན་ན་དེ་ནི་ཅིག་མི་ཡིན་ན་ད་ག་རེ་ཡིན་ན་ཅིག་རིན་ཐང་དེ་འདྲ་གི་མེད་པའི་བཟོ་ལྟ་འདྲ་ཅིག་ད་དེ་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། ད་དེ་ལ་དགག་པ་རྒྱག་མཁན་མང་པོ་ཡོད་རེད། ཁོ་རྒྱུ་མཚན་ཡོད་རེད། གནས་ལུགས་ཡོད་རེད། ཡིན་ན་ཡང་ད་དེང་དུས་ཀྱི་མི་མང་ཆེ་བ་ཅིག་ད་ཁོ་བསམ་བློ་ནང་ལོགས་དེ་འདྲ་ཅིག་ཆགས་བསྡད་ཡོད་པ་དང་དངོས་ཡོད་གནས་སྟངས་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་རང་བཞིན་ཆགས་བསྡད་པ་ཅིག་རེད་ཡོང་གི་ཡོད་རེད་བ། འོ་དེ་འདྲ་ཙམ་པ་ད་ད་ལྟ་གི་ཅིག་ཁོང་ཚོ་གི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་སྐབས་བརྒྱད་པ་གི་ཚོགས་འདུ་དེ་ནང་ལོགས་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཅིག་ཕྱི་འབྲེལ་དྲུང་ཆེ་ཁོང་ཚོ་ངོས་ནས་ད་དེ་ཤུགས་ཆེན་པོ་ཞིག་ལབ་ཡ། ད་རིང་ཚོགས་འདུ་ཚོགས་ཡ་དེ་ཨ་ནི་ར་ཤི་ཡ་གི་དམིགས་བསལ་གི་འོས་བསྡུ་ས་ཁུལ་བརྒལ་ནས་འོས་བསྡུ་དེ་དང་འབྲེལ་བའི་གི་ཐོག་ནས་དེ་ནི་དེ་སྔོན་ད་ནག་ཉེས་ཀྱི་མིང་ཐོག་ནས་ཡོད་པའི་དེ་ཚོ་རེད། ཨ་ནི་ར་ཤི་ཡ་གི་སྲིད་གཞུང་དེ་མ་ཡིན་པ་ར་ཤི་ཡ་སྲིད་གཞུང་དང་འབྲེལ་བའི་གི་གཞན་པ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཨ་ནི་དེ་ཚོ་ལ་སྔར་ལས་སྡུག་ཚད་ཀྱི་ད་ཁྲིམས་ཆད་གཏོང་རྒྱུ་ཡིན་ཟེར་དེ་འདྲ་ཅིག་བྱུང་ཤག་དེ་ཅི་རེད། ཡིན་ནའི་ད་ང་ཚོ་ཤེས་དགོས་རྒྱུ་ཅིག་ཅི་རེད་ཟེར་ན་ད་དེ་སྔོན་ནས་ར་ཤི་ཡ་གི་ད་སྲིད་གཞུང་དང་མི་སྒེར་མང་པོ་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་བཏང་གི་ཡོད་རེད། ད་མི་སྒེར་མང་པོ་ལ་གཏོང་རྒྱུ་དེ་ཏན་ཏན་གྱི་ཅིག་ད་དོ་ཕོག་ཆེན་པོ་བྱུང་ཡོད་རེད། ར་ཤི་ཡ་གི་སྲིད་གཞུང་ལ་བཤད་ན་འགོ་སྟོད་དེ་ནས་ད་དོ་ཕོག་ཆེན་པོ་བྱུང་ཡོད་པ་དང་ཁོང་ཚོ་ནང་ལོགས་ལ་མི་མང་མང་པོ་ངོ་རྒོལ་རྒྱག་ཡོད་པ་དེ་འདྲ་ཅིག་བྱུང་ཡོད་རེད་བ། ཡིན་ན་ཡང་ད་དེང་སང་དེའི་གི་དེ་ཙམ་གྱིས་ད་དོ་ཕོག་འགྲོ་ཐུབ་ཀྱི་མེད་པ་དེ་ལས་ལྡོག་སྟེ་ད་ཚུར་ལས་འཛམ་གླིང་ལ་ཁ་གཏད་མང་པོ་བཅག་ཡོང་གི་ཡོད་པ་དེ་འདྲའི་བསམ་རྒྱུ་ཐོན་ཡོང་གི་འདུག་བ། ད་རྡོ་སྣུམ་དང་རྡོ་སོལ་དང་ད་དེ་ཚོ་རིགས་དེ་འཛམ་གླིང་རྒྱལ་ཁབ་གཞན་པ་ནང་འདྲེན་མི་ཐུབ་དུས་ནི་འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་རང་བཞིན་གྱི་དཀའ་ངལ་འཕྲད་ཡ་ཟེར་ཡ་ད་དེ་འདྲ་ཅིག་བྱུང་ཡོང་གི་ཡོད་པ་དང་ནི་རིམ་བཞིན་གྱི་ར་ཤི་ཡ་ནང་ལ་ཚོགས་འདུ་ད་དེ་འདྲའི་འཚོགས་རྒྱུ་དང་སྐད་ཆ་བཤད་ཡོང་དུས་ཙམ་པ་ནི་ཁོང་ཚོ་ལ་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་དེ་ནི་དེའི་གི་དོ་ཕོག་གང་ཡང་ཡོང་ཐུབ་ཀྱི་མེད་པ་ནི་མི་ཐུབ་ཡ་དེ་ནི་ར་ཤི་ཡ་ད་རུང་རྦད་དེ་སྔ་ཡི་ལྷག་ཙམ་ཟེར་ན་མི་འདུག་གོ་གཏམ་འཇོག་ཅན་དུ་གནས་ཐུབ་ཀྱི་ཡོད་པ་ཟེར་རྒྱུ་ཅིག་ཡོད་རེད་བ། འོ་ད་དེ་འདྲའི་བཤད་ཡོང་གི་ཡོད་རེད། དེ་འདྲ་བཤད་ཡོང་དུས་ཙམ་པ་ནི་དེ་ཚོ་གི་ཕྱོགས་གཅིག་ནས་བལྟས་ན་ཡང་ཅིག་བདེན་དུ་སོང་སོང་འདྲ་ཅིག་རེད། ཡིན་ན་ཡང་ཕྱོགས་གཅིག་ནས་བལྟས་ན་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་རྒྱུ་དེ་ཚོ་གི་ཏན་ཏན་གྱི་དོ་ཕོག་བཟོ་གི་ཡོད་པ་དེ་ད་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་ཁོ་མ་འོངས་པ་ལ་ད་འདི་ཚོ་ད་ལྟ་གི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ད་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་གི་དེ་འདྲའི་ར་ཤི་ཡ་གི་སྲིད་གཞུང་གི་ཅིག་བཙན་འཛུལ་བྱེད་རྒྱུ་དང་དམིགས་བསལ་གྱི་ས་ཁུལ་དེ་ཚོ་འོས་བསྡུ་བྱེད་ཡ་དེ་ད་རྒྱལ་སྤྱི་གི་ཁྲིམས་ལུགས་དང་འགལ་རྒྱུ་བཤད་ཡ་དང་ད་དེ་འདྲ་བཤད་ཡོང་དུས་ནི་དེ་ཚོ་ཉེན་ཁ་ཆེན་པོ་ཡིན་པ་ནི་དེ་ལ་དཔག་པའི་གི་གདོང་ལེན་བྱེད་རྒྱུ་ཡིན། ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་གཏང་རྒྱུ་ཡིན་ཟེར་ཡ་ཅིག་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ཨ་ནི་ད་དངོས་སུ་ལག་བསྟར་བྱས་སོང་མ་སོང་ཅིག་བལྟ་རྒྱུ་རེད། ད་དེ་སྔོན་ཡིན་ན་ལག་བསྟར་མང་པོ་ཅིག་བྱས་ཡོད་རེད་བ། བྱས་པ་ནང་བཞིན་གྱི་ག་ལ་གང་འཚམ་གྱི་ད་ར་ཤི་ཡ་སྲིད་གཞུང་དང་མི་མང་ཚང་མ་ལ་ཅིག་དོ་ཕོག་ཆེན་པོ་ཅིག་བཟོས་ཡོད་རེད། ཡིན་ན་ཡང་ད་ཡང་ཕྱོགས་ཁ་ཤས་ཅིག་ནས་དེ་འདྲ་གཏོང་ནས་ཡང་སོ་སོ་གཏོང་མཁན་རྒྱལ་ཁབ་དེ་ཚོ་ལ་ཅིག་དོ་ཕོག་ཡོང་ཡ་ཅིག་ཡོད། འོ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་འདྲ་ཙམ་པ་ནི་མ་འོངས་པ་འདྲ་ཡིན་ན་ད་དེ་ཚོ་གཏོང་པ་ཡིན་ན་ད་ག་རེ་གཏོང་སོང་། ཨ་ནི་དེ་གཏོང་ནས་དེ་ནི་ར་ཤི་ཡ་གི་སྲིད་གཞུང་ལ་ད་དམིགས་བསལ་གྱི་ཅིག་ད་དམག་འཁྲུག་གི་ཛ་དྲག་དོན་རྐྱེན་དེའི་ཅིག་ད་ཞི་བའི་གི་ཐོག་ནས་མར་བཀག་འགོག་བྱེད་ཐུབ་ཡ་ལ་ནུས་པ་ག་རེ་ཐོན་སོང་། ཡང་ན་དེ་མ་ཡིན་པ་གི་དེ་ལས་སྡུག་ཟེར་མཁན་ནི་དམག་དོན་གྱི་ཛ་དྲག་དེ་ཆེ་རུ་འགྲོ་སོང་ཟེར་གྱི་ཡོད་རེད་བ། ད་དེང་སང་ཡིན་ན་ཆེ་རུ་འགྲོ་གི་ཡོད་རེད་བ། སྔོན་མ་ནས་ཡིན་ན་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་བཏང་ཡོད་རེད་དེ། ད་དེང་སང་ཅིག་སྡུག་རུ་སྡུག་རུ་འགྲོ་ཡ་ད་ཁོ་མི་དང་འཕྲུལ་ཆས་ཙམ་གྱི་ད་ཕར་ཚུར་དམག་རྒྱག་རེས་ཙམ་མ་ཡིན་པ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་གི་གཡུག་གི་ཡིན་ཟེར་ཡ་གི་ད་ར་ཤི་ཡ་སྲིད་གཞུང་ངོས་ནས་འཇིགས་སྐུལ་བྱས་ཡོང་གི་ཡོད་རེད་བ། དེའི་སྐོར་ཁ་ཙམ་མ་ཡིན་པ་དངོས་གནས་ཡིན་པའི་གི་ད་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་བྱས་ཡོད་པ་དང་ནི་ར་ཤི་ཡ་གི་སྲིད་འཛིན་ཁོ་རང་རང་གི་དེ་འདྲ་སྐད་ཆ་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་དེ་ཚོ་གི་གནད་དོན་ག་རེ་བྱུང་སོང་། ཨ་ནི་ཁྲིམས་ཆད་བཏང་བ་ཡིན་ན་ག་རེ་བཏང་སོང་ཟེར་རྒྱུ་ཡོད་རེད་བ། དེ་ཚོ་གི་ཐོག་ལ་ལྟ་རྒྱུ་དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་དེ་ཚོ་ལ་ལྟ་བ་ཡིན་ན་ཡང་ཅིག་བསམ་རྒྱུ་མང་པོ་ཅིག་ང་ཚོ་གི་ཤེས་ཐུབ་རྒྱུ་དང་དེ་ལས་ཐོག་དེ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་སོ་སོ་ལ་ཅིག་བསམ་བློ་གཏོང་དགོས་ཡ་དང་ཡང་བློ་སྐྱེད་ཡོང་རྒྱུ་ཟེར་ཡ་ཡོད་རེད་བ། དེ་འདྲ་མང་པོ་ཅིག་གི་ཡོད་རེད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།